སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་ཕྱི་ཟླ་11པའི་ཚེས་པ་18ཉིན་ཀ་ཉི་ཧོང་ནས་ཆིབས་ཐོན་གྱིས་ཨ་ནི་སོག་ཡུལ་གྱི་རྒྱལ་ས་ཨུ་ལན་བཱ་ཏར་གྱི་གནམ་ཐང་ཇིང་གིས་ཁཱན་ལ་ཡང་དུ་ཞབས་སོར་འཁོད་གནང་མཛད་པ་རེད། ད་ད་ལྟ་གཟིགས་ཞུས་པ་ནང་བཞིན་རྣམ་པ་ཚོས་དེ་རིང་ཉི་མ་ཉིན་གང་སོག་ཡུལ་ལ་ཡང་ད་ལྟ་སོག་ཡུལ་རྒྱལ་ས་ཨུ་ལན་བཱ་ཏར་ལ་ཡང་གངས་དུ་བཏང་སོང་། བཤད་སྲོལ་བྱས་པ་ཡིན་ན། གནམ་གཤིས་སྔོན་བརྡ་གཞིར་བཟུང་བྱས་པ་ཡིན་ན། ཀླད་ཀོར་འོག་གི་ཨ་ནི་གྲངས་ཚད་45ལ་ཡང་འདུག་རེད་ཤག་ཨ་ནི་ཡིན་པ་ཡིན་ནའི་སོག་ཡུལ་ཁོ་རང་ཚོས་འདི་ལ་ཡང་རྟེན་འབྲེལ་བརྩིས་གནང་གི་འདུག །༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨུ་ལན་བཱ་ཏོར་གྱི་ཇིང་གིས་ཁཱན་གྱི་གནམ་ཐང་དུ་སོག་ཡུལ་གྱི་ཕྱི་དྲོའི་ཆུ་ཚོད་4དང་ཕྱེད་ཀ་ཙམ་ལ་ཉི་ཧོང་ནས་ཞབས་སོར་འཁོད་སྐབས། སོག་ཡུལ་གཞུང་གི་སྐུ་ཚབ་དང་དགའ་ལྡན་དགོན་པ་གཙོས་པའི་སོག་ཡུལ་གྱི་དགོན་སྡེ་ཁག་གི་མཁན་པོ་རྣམ་པ། རྒྱ་གར་གཞུང་གི་སྐུ་ཚབ་སོགས་ཕེབས་བསུར་བཅར་འདུག་ཅིང་། སོག་ཡུལ་དུ་བཅའ་བཞུགས་བོད་རིགས་བླ་སྤྲུལ་དགེ་བཤེས་དང་སོག་ཡུལ་གྱི་དད་ལྡན་པ་ཁག་ཅིག་ཀྱང་ཕེབས་བསུར་བཅར་ཡོད་པ་རེད། ཕྱི་ཚེས་18སྔ་ཐོག་ནས་སོག་ཡུལ་གྱི་རྒྱལ་ས་ཨུ་ལན་བཱ་ཏོར་རུ་གངས་བབས་ཤིང་། གནམ་གཤིས་ཀྱི་གྲང་ཚད་ནི་ཀླད་ཀོར་འོག་གི་སེལ་ཤི་ཡས་25སྟེ། ཧ་ཅང་གྲང་ངར་ཆེ་བའི་ཉིན་མོ་ཞིག་ཆགས་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཁོར་དང་བཅས་པ་གནམ་ཐང་ནས་ཐད་ཀར་སོག་ཡུལ་གཞུང་གི་མགྲོན་ཁང་ཨིག་ཐན་གྷལ་རུ་གདན་འདྲེན་ཞུས་ཤིང་། གསོལ་མགྲོན་ཁང་དེའི་ནང་ནམ་རྒྱུན་ཕྱིའི་རྒྱལ་ཁབ་ཁག་གི་དབུ་ཁྲིད་རྣམ་པ་སོག་ཡུལ་དུ་ཕེབས་སྐབས་བཞུགས་ཡུལ་གྱི་མགྲོན་ཁང་དེ་ཡིན་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་མཛད་འཆར་སྐོར་རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་ངོ་སྤྲོད་གནང་དོན། ལགས་སོ། ཨ་ནི་དེ་རིང་ཚེས་པ་18ཉིན་མོ་དེ། སྤྱི་ཟླ་11པའི་ཚེས་པ་18ཉིན་མོ་དེ་སོག་པོ་རྒྱལ་ས་ཨུ་ལན་བཱ་ཏར་ལ་ཡར་དུ་ཞབས་སོར་འཁོད་གནང་སོང་། ཨ་ནི་སང་ཉིན་ཚེས་པ་19ཉིན་མོ་དེ་དགའ་ལྡན་དགོན་པའི་གནས་གཟིགས་ཕེབས་རྒྱུ་བྱས། ཚེས་པ་དེའི་རྗེས་ལ་ཡ་ཨ་ནི་མི་མང་ཚོ་ལ་ཡ་ཆོས་འབྲེལ་འབྲེལ་བ་དང་། དེའི་རྗེས་ལ་ཉི་མ་གཉིས་ཨ་ནི་ནང་པ་ནང་ཆོས་དང་ཚན་རིག་པའི་བགྲོ་གླེང་འདུག་བྱས་བྱས་ཨ་ནི་ཚེས་པ་23ཉིན་མོ་དེ་ཕར་ཉི་ཧོང་ལ་ཡ་ཕར་ཞབས་སོར་འཁོད་འགྲོ་གི་ཡོད་རེད། ཡང་ཤེས་རྟོགས་བྱུང་བར་བྱས་ན། ཕྱི་ཟླ་11པའི་ཚེས་19སྔ་དྲོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སོག་ཡུལ་གྱི་དགོན་པ་ཆེ་ཤོས་དགའ་ལྡན་ཐེག་ཆེན་གླིང་དུ་གནས་གཟིགས་དང་། དེ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སོག་ཡུལ་གྱི་མངའ་སྡེ་21གི་དགོན་སྡེ་ཁག་གི་མཁན་པོ་དང་དབུ་ཁྲིད་རྣམས་ལ་བཀའ་སློབ་སྩལ་གནང་མཛད་རྒྱུ་ཡིན་འདུག་ཅིང་། ཡང་སོག་ཡུལ་ནང་པའི་དབུ་ཁྲིད་ཁལ་ཁ་རྗེ་བཙུན་དམ་པ་སྐུ་ཕྲེང་དགུ་པའི་བླ་བྲང་དུ་ཞབས་བཅགས་རྒྱུ་ཡིན་འདུག་སོག་ཡུལ་དགའ་ལྡན་དགོན་པ་འདི་ནི་ཁལ་ཁ་རྗེ་བཙུན་དམ་པ་སྐུ་ཕྲེང་ལྔ་པས་ཕྱི་ལོ་1805ལོར་ཕྱག་བཏབ་པ་ཞིག་ཡིན་ཞིང་། ཕྱི་ལོ་1904ལོར་དབྱིན་ཇིའི་དམག་བོད་དུ་འབྱོར་སྐབས། ༸གོང་ས་རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་མཆོག་སོག་ཡུལ་དུ་ཉེན་གཡོལ་ཆེད་ཕེབས་སྐབས་དགོན་པ་འདིར་ཟླ་བ་ཁ་ཤས་རིང་བཞུགས་གནང་མཛད་ཡོད་པ་རེད། སོག་ཡུལ་ནི་བོད་ཀྱི་ནང་ཆོས་ཉམས་ལེན་བྱ་ཡུལ་གྱི་ནང་པའི་ཡུལ་གྲུ་ཞིག་ཡིན་ཞིང་། ལོ་རྒྱུས་ཐོག་སོག་པོ་དང་བོད་བར་གྱི་འབྲེལ་ལམ་སྤྱི་དང་ལྷག་པར་དུ་རྒྱལ་དབང་སྐུ་ཕྲེང་རིམ་བྱོན་དང་བླ་སློབ་ཀྱི་འབྲེལ་ལམ་ནི་ཐུན་མོང་མ་ཡིན་པ་ཞིག་བྱུང་ཡོད་པ་དང་། དུས་ད་དུང་ཡང་སོག་པོའི་ཡུལ་མི་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཧ་ལས་པའི་ཆེན་པོ་ཞུ་བཞིན་ཡོད་པ་རེད། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནམ་ཐང་དུ་ཞབས་སོར་འཁོད་སྐབས་སོག་པོའི་ནང་གཅོད་ཀྱི་དབྱངས་དང་ཆོས་གླུ་གཏོང་མཁན་གྲགས་ཅན་ཀུན་མཛེས་ལགས་ཀྱིས་སོག་པོའི་མི་མང་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སོག་ཡུལ་དུ་ཞབས་སོར་འཁོད་པར་ཧ་ཅང་གི་དགའ་པོ་བྱེད་བཞིན་ཡོད་པར་འགྲེལ་བརྗོད་གནང་བྱུང་། ད་སྐྱབས་མགོན་རིན་པོ་ཆེ་སོག་ཡུལ་རྒྱལ་ས་ཨུ་ལན་བཱ་ཏར་ལ་ཆིབས་བསྒྱུར་གནང་གི་ཡོད་རེད། ང་ཚོ་ཚང་མ་དེ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ཕེབས་སྐབས་ཚང་མ་དགའ་བསུ་ཞུས་ནས་སྒུག་བསྡད་ཡོད། ད་ལྟ་སོག་ཡུལ་ལ་གནམ་གཤིས་དཔེ་གྲང་མོ་ཞེ་པོ་འདུག་མའི་ནས་45རེད་ཤག་ཡིན་ན་ཡང་སོག་པོ་མི་མང་འདི་ཚོ་ཡང་ཚང་མ་སྒུག་བསྡད་ནས་ཡང་ཨ་ནི་དགའ་བསུ་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་སྒུག་བསྡད་ཡོད་རེད། སོག་ཡུལ་ནང་བཅའ་སྡོད་གནང་མཁན་བོད་མི་དེ་ཙམ་མང་པོ་མེད་ཅིང་། བླ་སྤྲུལ་དགེ་བཤེས་སོགས་དགེ་འདུན་པ་ཡིན་པ་དང་། ཁོང་རྣམ་པའི་ཁྲོད་ནས་དེ་སྔ་བོད་ནང་ཙན་དན་དགོན་གྱི་དགེ་འདུན་པ་དང་། ཕྱིས་སུ་རྒྱ་གར་དུ་བྲོས་བྱོལ་དུ་ཕེབས་རྗེས་སེར་བྱེས་གྲྭ་ཚང་དུ་སློབ་གཉེར་མཐར་སོན་གནང་བ་དགེ་བཤེས་དབང་ཕྱུག་ལགས་ཀྱིས། སོག་ཡུལ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་ཐད་དགོངས་ཚུལ་འདི་ལྟར་འགྲེལ་བརྗོད་གནང་བྱུང་། ཨ་ནི་རྒྱལ་བ་རིན་པོ་ཆེ་དེ་རིང་འདིར་ཆིབས་བསྒྱུར་སྐྱོང་ཡ་དེ་ལ་ཨ་ནི་ང་ཚོ་གནམ་གཤིས་དེ་གྲང་མོ་ཡིན་ན་ཨ་ནི་ང་ཚོའི་ངོས་ནས་ད་དཔེ་མི་སྲིད་དགའ་བ་དེ་ཟེར་ཡ་དེ་ཨ་ནི་ད་བརྗོད་མི་ཤེས་པ། ཨ་ནི་མདང་དགོང་དགོང་དག་ཡིན་ན་ད་ཅིག་གནམ་གཤིས་གངས་མང་པོ་བརྒྱབ་དུས་གནམ་གྲུ་དེ་ག་འདྲ་ཆགས་ན་ཟེར་ཡ་ཆབ་ཚོགས་སེམས་ཁྲལ་དེའི་ཐོག་ཡོད་པ་ཅིག་སྤྱིར་བཏང་ནས་ཨ་ནི་སོག་པོ་མི་མང་ཆ་ཤས་ནི་ད་རྒྱལ་བ་རིན་པོ་ཆེ་ང་ཚོ་བོད་ལུང་པ་ནང་ལོགས་ཀྱི་ཨ་ནི་གྲོང་གསེབ་ཀྱི་ཨ་ནི་དད་པ་བྱེད་སྟངས་ཀྱི་ཡོད་རེད། བོད་ནང་ལོགས་ད་ག་ནང་བཞིན་སེམས་ཚོར་གཅིག་པ་གཅིག་རྐྱང་། ཨ་ནི་ང་ཚོ་བོད་པ་བོད་ནང་ལོགས་ཀྱི་ཨ་ནི་ད་རྒྱལ་བ་རིན་པོ་ཆེ་ཕེབས་ཡོང་དུས་སེམས་ཚོར་ག་འདྲ་ཡོད་པ་དེ་སོག་པོའི་མི་མང་ལ་དེ་འདྲ་ཞིག་འདུག་ཞུ་ཡ་ཡིན། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སོག་ཡུལ་དུ་ཆིབས་བསྒྱུར་བསྐྱངས་པར་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་ཡོད་ཀྱང་། སོག་ཡུལ་དགའ་ལྡན་དགོན་པས་ཆིབས་བསྒྱུར་གདན་ཞུ་ཐོག་སྲིད་འཛིན་དང་སྲིད་བློན། གྲོས་ཚོགས་ཀྱི་ཚོགས་གཙོ་བཅས་ཀྱིས་རྒྱབ་སྐྱོར་ཤུགས་ཆེ་གནང་བ་ཞིག་ཡིན་འདུག་ཕྱི་ཚེས་18ཉིན་རྒྱབ་སོག་ཡུལ་དགའ་ལྡན་དགོན་པའི་སྤྱན་རས་གཟིགས་གྲྭ་ཚང་གི་མདུན་ཐང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་གནང་མཛད་རྒྱུའི་མཛད་འཆར་ཡོད་པ་རེད། སོག་ཡུལ་གྱི་རྒྱལ་ས་ཨུ་ལན་བཱ་ཏར་གྱི་ཇིང་གིས་ཁཱན་གྱི་གནམ་ཐང་ནས་པར་པ་ཡེ་ཤེས་བཀྲ་ཤིས་ལགས་དང་གསར་འགོད་པ་སྐལ་ལྡན་བློ་གྲོས་ཡིན།